ཨ་རིའི་རྒྱལ་སྤྱིའི་བཟོ་ཚོང་ཁང་ཆེན་མོ་གུ་གལ་གྱིས་རྒྱ་ནག་གི་དྲ་རྒྱའི་ཁྲོམ་ར་ཆེན་པོར་རང་གི་ཚོང་སྤེལ་དོན་གྱི་ཉེ་ཆར་གྱི་ལས་འཆར་གསར་པ་གཅིག་ནི། བོད་སྐད་དུ་འབྲུག་སྦྲང་བུ་ཞེས་གོ་བ་དང་། དབྱིན་སྐད་དུ་Dragonfly ཞེས་མིང་བཏགས་པའི་ལས་གྲྭ་ཞིག་ཡོད་པ་ན་ནིང་ཡོངས་གྲགས་བྱུང་བ་དང་། Dragonfly ཞེས་པ་དེ་ནི་དྲ་རྒྱའི་ནང་དུ་གནས་ཚུལ་དང་དྲ་རྒྱ་གཞན་འཚོལ་ཞིབ་བྱེད་དོན་གྱི་དྲ་རྒྱའི་མཉེན་ཆས་སམ་software ཞིག་ཡིན་པ་དང་། དེ་རྒྱ་ནག་གཞུང་གིས་མི་མང་ལ་གནས་ཚུལ་བཀག་འགོག་བྱེད་སྲོལ་དང་མི་མང་ལ་ཞིབ་བཤེར་བྱེད་སྲོལ་རྣམས་ལ་བསྟུན་པ་ཞིག་གུ་གལ་གྱིས་བཟོས་པ་ན་ནིང་2018ཀྱི་ཕྱི་ཟླ་8པའི་ནང་དུ་གུ་གལ་རང་གི་ལས་བྱེད་ཀྱིས་ཕྱིར་བསྒྲགས་བྱས་ཏེ། མང་ཚོགས་ལ་ཤེས་རྟོགས་བྱུང་བའི་རྗེས་སུ་གུ་གལ་གྱི་ལས་བྱེད་ནང་ཁོངས་ནས་ངོ་རྒོལ་ཐེ་བའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་པ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་མཁན་གྱི་ལས་འགུལ་བ་མང་པོས་གུ་གལ་གྱི་ལས་འཆར་Dragonfly ཞེས་པ་དེ་ལ་ངོ་རྒོལ་དང་དགག་བྱ་བྱུང་ཞིང་། སྙན་གྲགས་དང་དཔལ་ཡོན་ཅན་གྱི་བཟོ་ཚོང་ཁང་གུ་གལ་གྱིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པའི་སྐྱོན་བརྗོད་བྱུང་ཡོད་པ་རེད། དེའི་ཟླ་ཤས་རྗེས་སུ་གུ་གལ་གྱིས་Dragonfly ལས་གྲྭ་མེད་པ་བཟོས་པ་བརྗོད་ཡོད་ཀྱང་། ལས་མི་100ཙམ་ལ་ལས་གྲྭ་དེའི་ལས་འཁུར་སྤྲད་ནས་འདི་ལོ་2019འི་ནང་ལ་ལས་འཆར་མུ་མཐུད་པ་གུ་གལ་གྱི་ལས་བྱེད་ཁ་ཤས་ཀྱིས་བརྗོད་པ་དེ་འདྲ་བྱུང་འདུག་ན་ནིང་ཕྱི་ཟླ་10པའི་ནང་ལ་ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་གྱིས་Dragonfly ཡིས་རྒྱ་ནག་དམར་ཤོག་ཚོགས་པས་མི་མང་ལ་དམ་དྲག་དང་མི་མང་ལ་ཞིབ་བཤེར་བྱེད་སྲོལ་དེ་ད་དུང་ཆེ་རུ་གཏང་རྒྱུ་ཞིག་ཡོད་པས། Dragonfly གི་བཟོ་སྐྲུན་མཚམས་བཅད་དགོས་པ་གསུངས་པ་སོགས། ཨ་རིའི་གཞུང་གི་སྣེ་མོ་བས་གུ་གལ་གྱི་ལས་འཆར་དེ་ལ་སྐྱོན་བརྗོད་གནང་པ་བྱུང་ཡོད་པ་རེད། གཟའ་འཁོར་འདིའི་གཟའ་ལྷག་པར་གུ་གལ་གྱི་སྦྱིན་བདག་བཟོ་ཚོང་ཁང་ཨ་མ་Alphabet ཞེས་པའི་མ་ཤེར་གྱི་བདག་པོའི་ལོ་རེའི་ཚོགས་ཆེན་ཨ་རིའི་གྲོང་ཁྱེར་སན་ནི་ཝེལ་དུ་ཚོགས་དུས། གོང་བུ་གཅིག་སྡུད་ཀྱི་བཟོ་ཚོང་ཁང་ཧ་ཅང་ཆེན་པོ་དེ་རའི་ནང་ཁོངས་ཀྱི་འཛིན་སྐྱོང་དང་འབྲེལ་ཡོད་གནད་དོན་ཁག་ཅིག་ལ་ལས་བྱེད་ཀྱི་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་སོགས་པ་བྱུང་བའི་ཁྲོད་དུ། བོད་དོན་གྱི་ལས་འགུལ་བ་དང་དེ་ཁུལ་གྱི་བོད་པའི་ཚོགས་པ། བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་གྲ་སྒྲིག་གི་འོག་བོད་པ་ཚོགས་ཁག་ཅིག་གིས་Dragonfly ལས་གྲྭ་ཡོངས་སུ་མེད་པ་བཟོ་དགོས་པའི་དགོས་འདུན་དང་བཅས། རྒྱ་ནག་གཞུང་གིས་མི་མང་གི་རང་དབང་ལ་དམ་དྲག་དང་ཞིབ་བཤེར་བྱེད་པའི་ལམ་ལུགས་ལ་གུ་གལ་གྱིས་བསྟུན་པར་ངོ་རྒོལ་གནང་པ་དང་། མ་ཤེར་བདག་པོའི་ཚོགས་ཆེན་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་དང་འབྲེལ་ལམ་གྱི་འགན་འཛིན་བསོད་ནམས་མཚོ་ལགས་ཀྱིས། Dragonfly ལས་གྲྭ་དེའི་སྐྱོན་བཏོན་གནང་སྟེ་གསུང་དོན་ཁག་གི་ནང་དུ། Friends are allowed to do in Tibet. My name is Sonam Tso. I'm བསོད་ནམས་མཚོ་ལགས་རང་ལྟ་བུ་ཡིན་ན་ཆད་སའི་ཕ་ཡུལ་བོད་ནི་རྒྱ་ནག་གཞུང་གི་བློ་ལ་མ་བབ་པའི་མིང་ཚིག་དང་རྒྱ་ནག་གཞུང་ལ་ཚོར་སྐྱེན་ཆེན་པོར་བརྩིས་པའི་གནད་དོན་རིགས་དྲ་རྒྱའི་ནང་འཚོལ་བ་ཙམ་གྱིས་མི་མང་བཙོན་འཇུག་མནར་གཅོད་མྱོང་དགོས་པའི་རྒྱལ་ཁབ་ཞིག་ནས་ཡིན་པ་དཔང་རྟགས་སུ་གསུངས་ནས། གུ་གལ་གྱིས་རྒྱ་ནག་གཞུང་ལ་བསྟུན་རྒྱུའི་འདོད་སེམས་དེ་འཛམ་གླིང་ཁྱོན་དུ་དྲ་རྒྱའི་རང་དབང་ལ་སྲོལ་དང་མིག་ལྟོས་ཧ་ཅང་ཉེན་ཁ་ཅན་ཡིན་པ་སོགས་གསུངས་ཏེ། རྒྱ་ནག་གཞུང་གིས་བོད་དང་ཡུ་གུར་དེ་བཞིན་རྒྱ་ནག་ཁྱོན་དུ་མི་མང་གི་དྲ་རྒྱ་བེད་སྤྱོད་བྱེད་དུས་རྒྱ་ནག་གཞུང་གིས་ཞིབ་བཤེར་དང་དམ་དྲག་བྱེད་སྲོལ་དེ་ད་དུང་གཞི་རྒྱ་ཆེ་རུ་མི་འགྲོ་བའི་ལས་འགུལ་སྤེལ་འདུག་ཕྱི་ཟླ་6པའི་ཚེས་19གཟའ་ལྷག་པའི་ཉིན་དེར་Dragonfly ཞེས་པའི་ལས་གྲྭ་ལ་འཛམ་གླིང་ཁྱོན་ནས་ངོ་རྒོལ་གྱི་ལས་འགུལ་བཀོད་སྒྲིག་གི་ངང་ལ། འཛམ་གླིང་ཁྱོན་དུ་གུ་གལ་ཡི་ལས་ཁུངས་ཡོད་སའི་ཕྱི་རོལ་དུ་བོད་པ་དང་ཡུ་གུར་བ། རྒྱ་རིགས། དེ་བཞིན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ལས་འགུལ་སྤེལ་འདུག་པ་དང་། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ཚོགས་པ་Free Tibet ཡིས་ཁ་སང་གསར་འགོད་གསལ་བསྒྲགས་གནང་གསལ་ལ། Dragonfly ལ་ངོ་རྒོལ་ལས་འགུལ་ཟླ་བ་10ཙམ་སོང་པའི་རྗེས་འདིར། ཕྱི་ཟླ་6པའི་ཚེས་19ར་གུ་གལ་གྱི་མ་ཤེར་བདག་པོའི་ལོ་འཁོར་ཚོགས་འདུའི་ཐོག་ཏུ་གུ་གལ་གྱི་གཞུང་འབྲེལ་གསལ་བསྒྲགས་གནང་གསལ་ནི་རྒྱ་ནག་ལ་Dragonfly ཞེས་པའི་དྲ་རྒྱ་དེ་གནང་རྒྱུའི་འཆར་གཞི་མེད་པ་གསལ་བསྒྲགས་གནང་སོང་། འོན་ཏེ་གུ་གལ་གྱི་གཙོ་འཛིན་ཚོས་Dragonfly ཡོངས་སུ་མེད་པ་བཟོས་པའི་ཐ་ཚིག་བརྗོད་མེད་པ་རེད།